ཀོ་རོ་ན་བྷའི་རེ་སི། 2020་ན་མི་ཚང་མ་མཉམ་དུ་གི་བར་ཆད་རེད། ཀོ་རོ་ན་འགོས་པ་རེད། པར་ཊི་དུས་མི་དང་མི་བར་དུ་ལ་བར་ཐག་ཅིག་བཞག་རོགས་གྱིས། ཀོ་རོ་ན་འགོས་པ་རེད། ལག་པ་ཕ་ཡི་རྩིས་རྒྱབ་ཡག་པོ་བྱས་མ་བཀྲུས་ན་ཉེན་ཁ་ཆེ། ཀོ་རོ་ན་རྒྱག་པ་རེད། Coronavirus came from China. Coronavirus, go away. མ་ཕམ་མ་ཕམ་ཡེ་མ་ཕམ། ནམ་མཁའ་ཡི་ཅིག་གི་འོག་ན། ནད་ཡམས་འདི་ད་ཛ་དྲག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དམིགས་བསལ་གྱི་ད་ནད་ཡམས་ཀྱི་ད་ཚད་དང་མ་སོང་ད་མཐོ་ཤོས་འདྲ་བོ་དེ་ཆགས་བསྡད་ཡོད་རེད། ད་དང་པོ་དེ་རྒྱ་ནག་རང་བྱས། དེའི་རྗེས་ལ་ཡ་ད་ཁོ་ཨ་ནི་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་Global Emergencies བྱས་བྱས་ཁོ་ཛ་དྲག་བྱས་བྱས་ཁོང་ཚོས་འདི་བྱས་ཡོད་རེད། གསལ་བསྒྲགས་བྱས་ཡོད་རེད། ད་ད་ལྟ་ཉེ་ཆར་ད་Pandemics ལབ་དུས་ད་འཛམ་བུ་གླིང་ཆ་ཚང་ལ་ཡ་ཁྱབ་པ་ཞིག་ལ་ཡ་ཁོང་ཚོས་གསལ་བསྒྲགས་བྱས་ཡོད་རེད། བྱས་ཙང་ད་Pandemic ཟེར་དུས་ད་Pandemic གི་ན་ཚ་ནད་ཡམས་དེ་ཚོ་ལོ་མང་པོ་ཞེ་པོ་མང་པོ་རྗེས་ལ་ཡ་གཅིག་གཅིག་གཅིག་དེ་འདྲས་མ་གཏོགས་ཡོང་གི་ཡོད་མ་རེད། ད་གཅིག་དེ་ད་ད་ལྟ་དེ་ང་ཚོའི་COVID-19འདི་ད་Pandemic ཅིག་ཆགས་བསྡད་དུས་ཛ་དྲག་པོ་ཆགས་བསྡད་ཡོད་རེད། ད་དེའི་སྒང་ལ་ཡ་གཅིག་ག་རེ་རེད་ཤག་ལབ་དུས་ཁོ་ཁྱབ་ཚད་དེ་རེད་ཤག་ད་ཁྱབ་ཚད་དེ་རྒྱལ་ཁབ་ད་ཕལ་ཆེར་ཕལ་ཆེར་ད་ཕལ་ཆེ་བ་ཞིག་ལ་ཡ་ཁྱབ་འདུག་བ། དེ་གཅིག་རེད། དེ་ནས་མི་འབོར་དེ་མང་པོ་ཞེ་པོ་ཅིག་ད་འབུམ་1་ལྷག་ཅིག་ལ་ཡ་ཁྱབ་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ནས་ད་བརྟག་དཔྱད་མ་བྱས་པ་ད་འདོད་ཡོད་པ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་དེའི་སྒང་ལ་ད་གྲོངས་པ་དེ་འདྲས་ད་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་བ། དམིགས་བསལ་གྱི་འདིའི་ན་ཚ་འདི་གནད་འགག་ཅིག་ག་རེ་ཤག་ལབ་དུས་ད་ནམ་རྒྱུན་ཡིན་ན་དགུན་ཁ་དུ་བ་ལ་ཆམ་ཚད་ཅིག་ཕོག་ཡོད་རེད། ཁོའི་གི་འདས་གྲོངས་འགྱུར་བའི་གི་ཁོ་ཚད་གཞི་འདི་གྲངས་ཀ་དེ་1%ལས་ཉུང་བ་རེད། དེ་ལ་ད་མི་100ལ་ཡ་གཅིག་ན་ཚ་དེ་ན་གི་ཡོད་པ་ཡིན་ན་ཕལ་ཆེར་ཕལ་ཆེར་མི་གསུམ་བཞི་ཞིག་གྲོངས་འགྲོ་ཡ་གནས་སྟངས་དེ་འདྲས་ཆགས་འགྲོ་གི་འདུག་བ། བྱས་ཙང་དེ་ལབ་དུས་ཁོ་ཉེན་ཁ་ཆེན་པོ་རེད། ད་ལྟ་དེ་ཨེམ་ཆི་ལགས་གསུངས་པ་ནང་བཞིན་ད་ནད་ཡམས་འདི་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འཛམ་གླིང་ནང་ལོགས་ལ་ད་ལྟ་བར་དུ་བྱུང་མ་མྱོང་པའི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ནད་ཡམས་འདི་ནི་ད་དཔེ་དེ་ཉི་མ་ནས་ཉི་མ་ཁྱབ་ཀྱི་ཡོད་རེད། ཁྱབ་པ་མ་ཚད་ལྡབ་ལྡབ་བྱས་ནས་དེ་ནི་ཁྱབ་ཡས། ཁྱབ་པ་མ་ཚད་ད་མི་མང་པོ་ཞེ་པོ་ཅིག་ཤི་འགྲོ་གི་ཡོད་རེད། སྨན་བཅོས་དང་བྱེད་ཀྱི་ཡོད་རེད་དེ། ཨི་ཊ་ལི་རྒྱལ་ཁབ་ནང་བཞིན་ཆ་བཞག་པ་ཡིན་ན་སྨན་བཅོས་བྱེད་ཀྱི་ཡོད་ནའི་ཧབ་སུ་མ་ཐུབ་ཡས་ཀྱི་གནས་སྟངས་འདི་འདྲས་ཆགས་བསྡད་ཡོད་རེད། འདིའི་རྐྱེན་པས་ད་འཛམ་གླིང་ནང་ལོགས་ལ་ཡ་ཞེད་སྣང་དང་དངངས་སྐྲག་གི་རྐྱེན་པས་ད་ཕར་འགྲོ་ཚུར་འོང་གང་ས་མཚམས་ཆགས་བསྡད་ཡོད་རེད། འདི་ཡིན་པ་སོང་ཙང་འཛམ་གླིང་གང་ས་འགུལ་སྐྱོད་བཏང་ས་མེད་པའི་གནས་སྟངས་འདི་འདྲས་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་ནས་བྱུང་པའི་ནད་འབུ་འདི་མཐོང་ཡས་མེད་པ་མ་ཚད་སུ་ལ་འགོས་ཡོད་ནའི་ཧ་མ་གོ་ཡས་ཀྱི་གནས་སྟངས་འདི་འདྲས་ཅིག་སོ་སོ་ལ་ཡི་ན་ཚ་ཕོག་ཡོད་ནའི་ནད་རྟགས་མ་ཐོན་པའི་རྐྱེན་གྱིས་ན་གི་མི་འདུག་བསམ་བསམ་གྱི་ཚོར་སྣང་འདི་འདྲས་ཡོད་དེ་ངེས་ཤིག་ཉི་མ་15་གཞུག་ལ་ཡ་ཨ་ནི་ཛ་དྲག་པོ་ཞེ་པོ་ཅིག་གནས་སྟངས་འདི་ཡིན་པ་སོང་ཙང་ད་ང་ཚོ་ཚང་མས་འཕྲལ་དུ་ད་ལྟ་རང་བྱེད་དགོས་དེ་ག་རེ་ཟེར་ན། ཕྱི་ལ་མ་འགྲོ་ཡ། ནང་ལ་བསྡད་ཡ། ཕྱི་ལ་མ་འགྲོ་བ་ཡིན་ན་ཕྱི་ལོགས་ནས་ན་ཚ་འགོས་ཀྱི་མ་རེད། ནང་ལ་བསྡད་པ་ཡིན་ན་སོ་སོ་ལ་གལ་སྲིད་འགོས་པའི་དབང་དུ་བཏང་ནས་མི་གཞན་པ་ལ་མ་འགོས་ཡ། འདི་ཡིན་པ་སོང་ཙང་ནང་ལ་བསྡད་རོགས་གྱིས། བཀྲ་ཤིས་བདེ་ལེགས་ཚང་མ་ལ། ང་བསྟན་འཛིན་མ་རི་ཁོ་ཡིན། ད་ལྟ་གོང་དུ་བརྩོན་འགྲུས་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟ་ནད་ཡམས་འདི་ཛ་དྲག་པོ་ཞེ་པོ་ཅིག་ཆགས་ཤག་ནད་ཡམས་འདི་སུ་ལ་ཡིན་ནའི་འགོས་སྲིད་པ་རེད། ཁྱེད་རང་ལུང་པ་ག་བ་ནས་ཡིན་ནའི་རེད། རིགས་ག་བ་ནས་ཡིན་ནའི་རེད། ནད་ཡམས་འདི་འགོས་སྲིད་པ་ཞིག་རེད་ཤག་ཨ་ནི་ལྷག་པར་དུ་རྒན་འཁོགས་ཚོ་ཨ་ནི་གཟབ་གཟབ་གནང་རོགས་གནང་། ཨ་ནི་དམིགས་བསལ་གྱི་ཕྱག་འདི་བསིལ་བྱས་ཕྱག་འདི་ཡང་སེ་བསིལ་རོགས་གནང་། ཨ་ནི་ཁྱེད་རང་མི་ཚོགས་དཀྱིལ་ལ་ཕེབས་དུས་སྐབས་ལ་ཁ་རས་འདི་ཡིན་གཅིག་མིན་གཅིག་མཆོད་རོགས་གནང་། སྐྱོབ། ཀོ་རོ་ན་ལས་སྐྱོབ། སྐྱོབ། ཀོ་རོ་ན་ལས་སྐྱོབ། ཆབ་མང་མཆོད་རོགས་གནང་། ཕྱག་མང་བཀྲུ་རོགས་གནང་། ཨ་ནི་ཞལ་ལག་ཡག་པོ་མཆོད་རོགས་གནང་། ཨ་ནི་གཟིམ་ཡག་དེ་ཡག་པོ་གཟིམ་རོགས་གནང་། ད་ལུས་སེམས་གཉིས་ཀ་ག་ཚོད་ཐང་ང་ཡོད་པ་ཡིན་ནའི་ཡང་ད་ན་ཚ་མ་འགོས་ཡག་གི་ཉེན་ཁ་དེ་ཆུང་ང་ཡོད་རེད། ད་ག་ནང་བཞིན་སྨན་རྩིས་ཁང་གི་ད་ང་ཚོ་ཇ་དང་བཟོ་འདྲ་འདི་འདྲས་ཡོད་རེད། འདི་འདྲས་མང་མཆོད་པ་ཡིན་ནའི་ཡང་ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད་བསམ་གི་འདུག་བཀྲ་ཤིས་བདེ་ལེགས། ཀོ་རོ་ན་ན་ཚ་དེ་ནས་སྐྱོབ་པའི་གི་ཐབས་ལམ་མང་པོ་ཡོད་པའི་ནང་ནས་ཐབས་ལམ་ཡག་ཤོས་གཅིག་དེ། ཕན་ཚུན་ཐུག་པའི་སྐབས་སུ་ཨ་ནི་ལག་པ་བཏང་ཡས་ལ་སོགས་པ་དེ་འདྲས། འཐམ་ཡས་ལ་སོགས་པ། སྤོ་སྤོ་ལ་སྤོ་སྤོ་སྐྱེ་ཡས་ལ་སོགས་པ་དེ་འདྲ་མང་པོ་བྱེད་རུང་བ་འདི་དེ་ཕར་སྤང་དགོས་ཀྱི་རེད། ལག་པའི་བརྒྱུད་བྱས་ན་ཚ་མང་པོ་ཅིག་ཁྱབ་ཀྱི་ཡོད་རེད། བྱས་པ་སོང་ཙང་ང་རང་ཚོ་གི་ལུགས་སྲོལ་ཟེར་ནའི་རེད། གོམས་གཤིས་བཟང་པོ་བཀྲ་ཤིས་བདེ་ལེགས་ཟེར་ཅིག་སྙིང་ལ་བཞག་ཡས་རེད། རྒྱ་གར་དེ་ཚོ་ན་ན་མ་སྟེ་ཟེར་ཡས་ཅིག་འདུག་ག་འོ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། འདི་བྱས་པ་ཡིན་པ་ཡིན་ན་ན་ཚ་དེ་ལག་པ་ལ་གོས་གོས་དེ་ཚོ་ཕར་གོས་ཀྱི་མ་རེད། གཞན་དག་ལ་ཡོད་པ་དེ་ཚུར་ལ་གོས་ཀྱི་མ་རེད། ཕྱི་ལོགས་ལ་རབ་བྱུང་ན་ཕྱི་ལོགས་ལ་མ་ཐེབས་པ་བྱས། ཕྱི་ལོགས་ལ་མང་པོ་ཕྱིན་པ་ཡིན་ན་ས་ཆ་ག་བ་ག་ས་ལག་པ་འཆང་འཆང་སྟོན་བྱེད་ཀྱི་རེད་པ། ན་ཚ་གོས་བྱས། འདི་ཡིན་དུས་ཙམ་པ་ངེད་ཀྱིས་ང་ལ་ན་ཚ་ཡོད་ན་ཁྱོད་ལ་མ་གོས། ཁྱོད་ལ་ན་ཚ་ཡོད་ན་ང་ལ་མ་གོས། ཕན་ཚུན་གཉིས་ཀྱང་ན་ཚ་མེད། མེད་པའི་ཐོག་ནས་ཚེ་རིང་། ནད་མེད་ཚེ་རིང་བྱུང་། ནད་མེད་ཚེ་རིང་བྱུང་པའི་ཐོག་ནས་ཀ་རུ་ན་རྒྱུད་ལ་སྐྱེས་བྱས་བྱས་སྙིང་རྗེའམ་ཀ་རུ་ན་རྒྱུད་ལ་སྐྱེས་བྱས་བྱས་ང་ཚོ་ག་རེ་སྐྱོབ་ཐུབ་ཀྱི་རེད། ཀ་རུ་ན་ནས་སྐྱོབ། སྐྱོབ། སྐྱོབ། ཀ་རུ་ན་ནས་སྐྱོབ། སྐྱོབ། སྐྱོབ། ཀོ་ཝིཌ་19་ནས་སྐྱོབ། ཡའོ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཀུན་བཟང་ལབ་ཡོད། ཨ་ནི་ངའི་ཨར་ཊིསི་ནེམ་འདི་ཨ་ནི་ཀེ་ར་ཁོ་ཤི། ང་གཞས་བཟོ་གི་ཡོད། ཨ་ནི་ད་རིང་འདི་ལ་ཨ་ནི་Voice of Tibet གི་ཕྱོགས་ནས་ཚང་མ་ལོ་ལ་ཨ་ནི་མེ་སེ་ཇི་ཆུང་ཆུང་ཞིག་ཡོད། ཨ་ནི་ད་ཚང་མ་ལོ་ད་ལྟ་ཀོ་རོ་ན་འདི་ན་ཚ་ཛ་དྲག་པོ་ཞིག་སླེབས་ཡོད་དུས་ཨ་ནི་ཚང་མ་ལོ་ནང་ལ་ལྷོད་ལྷོད་ཅིག་བཞུགས་རོགས་གནང་། ཨ་ནི་ནང་མི་མཉམ་དུ་དུས་ཚོད་ཡག་པོ་བཏང་། ཨ་ནི་གལ་ཆེ་ཤོས་དེ་ཆུ་ཡག་པོ་འཐུང་རོགས་གནང་། སྐྱོབ། ཀོ་རོ་ན་ནས་སྐྱོབ། ད་ཡང་ན་ཚ་གསར་པ་ཞིག་སླེབས་ཤག་འདིའི་མིང་ལ་ཀོ་རོ་ན། འཚབ་དགོས་མ་རེད། ཞེད་དགོས་མ་རེད། ལྷོད་ལྷོད་ནང་ལ་བཞུགས་རོགས་གནང་། ཆུ་དེ་ཞིམ་པོ་དཔེ་གལ་ཆེན་པོ་ག་ཚོད་མང་མང་བཏུང་རོགས་གནང་། ནང་ལ་ཡི་ཙི་ཡོད་ཤག་རེད། ལག་པ་ཡང་ཡང་བཀྲུས་རོགས་གནང་། སྐྱིད་པོ་བསྡད་ནས་ཆུ་མང་བཏུང་ནས་སོ་སོའི་སྲོག་དེ་སྐྱོབ། བྱས་ཙང་ཚང་མ་མཉམ་དུ་ཚང་མའི་སྲོག་དེ་ཀོ་རོ་ན་ནས་སྐྱོབ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་བདེ་སྐྱིད་རྣམ་རྒྱལ་ནང་མི་ཡིན། ང་ཚོས་ཚང་མས་ད་ལྟ་ཤེས་གསལ་ལྟར་ད་ལྟ་འཛམ་བུ་གླིང་གི་སེམས་ཁྲལ་ཆེ་ཤོས་ཀོ་རོ་ན་བྷའི་རས་དང་འབྲེལ་བའི་སྨན་བཅོས་དང་སྔོན་འགོག་གི་སྐོར་རེད། བྱས་ཙང་ངས་ན་ཚ་དེ་མ་འགོ་བའི་ཆེད་དུ་ཐབས་ལམ་ཁ་ཤས་ལབ་རྒྱུ་གལ་ཆེན་པོ་མཐོང་སོང་། གཙོ་བོ་དམིགས་བསལ་གྱི་ལས་ཀ་དེ་འདྲ་གང་མེད་ན་ནང་ལ་བསྡད་ཡ་དང་ཕྱི་ལོགས་འགྲོ་བའི་སྐབས་སུ་ཁ་རས་གྱོན་ཡ། གཡས་གཡོན་ལ་ལག་པ་གང་བྱུང་མེད་སར་མ་འཆང་བར་བྱེད། ང་ཚོ་མི་མང་པོ་འཛོམས་ས་ལ་མ་འགྲོ་བ་བྱེད། ཁ་རས་དེ་མ་གྱོན་སྔོན་ལ་ང་ཚོ་ལག་པ་གཙང་མ་སྐར་ཆ་20་ཡིན་གཅིག་མིན་གཅིག་བཀྲུ་དགོས་རེད་ད། ང་ཚོ་ཁ་རས་དེ་གྱོན་ན་ག་ཅི་ལབ་ན་མི་གཞན་པ་མཉམ་དུ་སྐད་ཆ་བཤད་དུས་ང་ཚོ་ཧབ་ཅིག་བརྒྱབ། མི་གཞན་པ་དེ་ང་ཚོ་ཧབ་ཅིག་བརྒྱབ་ཕྱིན་ན་ང་ཚོ་ན་སྡོད་སོང་། ཨ་ནི་གཡས་གཡོན་ལ་མ་གྱོན་ཆེད་དུ་ང་ཚོ་སྐྱོབ་ཐུབ་ར་ཁ་རས་དེ། ཨ་ནི་ང་ཚོ་ཁ་དང་སྣ་དེ་ལ་ཨེ་འདྲ་བྱས་ནས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ཁ་རས་དེ་གྱོན་ཚར་ནས་དཀྱིལ་མ་ནས་མ་ཕུད་པ་བྱས་གཡས་གཡོན་གཉིས་ནས་ཕུད་དགོས་རེད། ཁ་དཀྱིལ་མ་ནས་ཕུད་ན་ང་ཚོ་མི་དེ་ཆུ་མདོག་དང་འདི་ནད་འབུ་འདི་ཡོད་ར། འོ་ནས་ལག་པ་འཆང་ནས་ལག་པ་ལ་ནད་འབུ་སླེབས་བྱེད་དགོས་ར། ཨ་ནི་འདི་བྱས་ནས་ཁ་རས་དེ་རིལ་རིལ་བཟོས་ལམ་སང་གད་སྙིགས་ལྕགས་ཁྲོད་བླུགས། ཨ་ནི་སྐར་ཆ་20་འགོར་ནས་བཀྲུ་དགོས་རེད་ད། ཨེ་འདྲ་བྱས་ནས་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཡོད་རེད་ད། སྐྱོབ། ཀོ་རོ་ན་ནས་སྐྱོབ། སྐྱོབ། ཀོ་རོ་ན་ནས་སྐྱོབ། བོད་ཕྱི་ནང་ཡུལ་གྲུ་གང་སར་བཞུགས་ཡོད་པའི་རྒྱལ་སྤྱིའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ལྟའི་ཆ་ལ་ཡིན་པ་ཡིན་ན་ཅིག་དེ་ལ་བརྟེན་གྱི་བཟོ་གྲྭ་རེད། དེ་ནང་གི་སློབ་གྲྭ་མཐོ་སློབ་ད་མང་པོ་ཅིག་འདུག་སེ་སྒོ་བརྒྱབ་འདི་དེ་ཚང་མ་ལ་ང་ཚང་མ་ལ་འདུག་སེ་ཅིག་ཆོས་ཅན་ནས་ལབ་པ་ཡིན་ན་རང་དབང་གི་དུས་ཚོད་དེ་ཤུགས་ཆེན་པོ་ཅིག་རག་བསྡད་ཡོད་པ་རེད། དེ་བརྟེན་གྱི་ཅིག་སོ་སོ་ཡང་ཉི་མ་གང་ཟག་དུས་ཚོད་དེ་ཅིག་ག་ལ་བོ་ཆུད་ཟོས་སུ་མ་བཏང་བ་ཅིག་དུས་ཚོད་བཟོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་ང་རང་འདྲ་བོ་ལ་ཆ་མཚོན་པ་ཡིན་ན་ཅིག་ཉི་མ་གཅིག་ལ་ཉུང་མཐའ་ལ་ཆུ་ཚོད་2་ལ་འདུག་སེ་ཅིག་དེབ་ཀློག་ཡ་རེད། སྐར་མ་30་ནས་40་བར་དུ་གཟུགས་པོ་སྦྱང་ཡ་རེད། དེ་ནང་བཞིན་གྱི་ཅིག་གསར་ལམ་ཁག་ལ་དོ་སྣང་བྱེད་ཡ་སྐར་མ་30་ནས་ཆུ་ཚོད་1་བར་དུ་བྱེད་ཡ་རེད། དེ་ནང་བཞིན་མདོར་བསྡུས་ནས་ཞུ་བ་ཡིན་ན་ཉི་མ་གཅིག་ལ་ད་ཆུ་ཚོད་6་ནས་7་སློབ་སྦྱོང་དང་འབྲེལ་བའི་རང་སྒང་ལ་འདུག་སེ་ཅིག་དུས་ཚོད་ཨང་ཅིག་འདུག་སེ་ཅིག་ཡ་ཁེ་ཅིག་དུས་ཚོད་དམ་འཛིན་བྱས་ཡོད། དེ་འདྲའི་བྱེད་དུས་ཙམ་པ་ལ་སོ་སོ་ཡིན་པ་ཡིན་ན་ངས་ནས་ཅིག་ནམ་རྒྱུན་བྱེད་དགོས་བསམ་ཡག་གི་ལས་ཀ་མང་པོ་ཅིག་འགྲུབ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡིན་འདུག་དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཅིག་ཉི་མ་གང་ཟག་ལ་ལྟད་མོ་ལྟ་ཡ་རེད། ཅིག་རྩེད་མོ་རྩེ་ཡ་ཨེ་འདྲ་མ་ཡིན་པ་ཅིག་དུས་ཚོད་ཅིག་བཟོ་ཐུབ་པ་ཡིན་ན་ཏན་ཏན་གྱི་ད་ལྟའི་དུས་ཚོད་དེ་ཡང་སོ་སོ་རང་ལ་འདུག་སེ་ཅིག་བེད་སྤྱོད་བཏང་ཡག་གི་དུས་ཚོད་གལ་ཆེན་པོ་ཅིག་མཐོང་འདུག་དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་གིས་དེ་ལ་ཏན་ཏན་གྱི་དུས་ཚོད་དམ་འཛིན་བྱེད་རོགས་ཅེས་ཞུ་བ་ཡིན། མདོར་བསྡུས་ནས་ཞུ་བ་ཡིན་ན་ད་ང་ཚོས་ཞེད་སྣང་དང་དངངས་སྐྲག་མ་སྐྱེས་པ་ཅིག་སོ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 ་འགན་འཁུར་གྱིས་མཉམ་དུ་ལ་དུས་ཚོད་ཡང་འདུག་སེ་ཅིག་དམ་འཛིན་ཡག་པོ་ཅིག་བྱེད་ཐུབ་པ་ཅིག་བྱེད་ཞུ་བ་ཡིན། ཚང་མ་ལ་ཐུགས་རྗེ་ཆེ། Yo, yo, it's your boy T Nami. ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ཀོ་རོ་ན་ན་ཚ་འདི་དཔེ་ཚབས་ཆེན་པོ་ཆགས་བསྡད་འདུག་ཨ་ནི་བྱས་ཙང་ཚང་མ་ཨ་ནི་གཟུགས་པོ་འདི་བདག་པོ་ཡག་པོ་རྒྱག་རོགས་གནང་། ཨ་ནི་ལག་པ་འདི་ཡང་སེ་ཡང་སེ་བཀྲུ་རོགས་གནང་། ཨ་ནི་ཚང་མ་stay safe བསྡད་རོགས་གྱིས། Corona, Corona, Corona. Go away from the world. ཏོག་དབྱིབས་ནད་དུག་ཁྱབ་སོང་ཁོ་རོ་ན་སོ། འཛམ་གླིང་བརྡབ་གསིག་བཏང་སོང་ཁོ་རོ་ན་སོ། བཀྲུས་ཤོག་བཀྲུས་ཤོག་ལག་པ་ཡང་ཡང་བཀྲུས་ཤོག་གྱོན་ཤོག་གྱོན་ཤོག་ཁ་རས་ལག་ཤུབས་གྱོན་ཤོག་ཀོ་ཝིཌ་19་འདི་གི་ཕལ་ཆེ་བ་མི་བྱུང་སྟངས་མི་ན་ཚ་ན་ཡ་འབྱོར་བ་དེ་ད་ཁོ་ལོ་ཆེ་ཡ་དང་དེ་འདྲས་ལ་ཡ་དཀའ་ངལ་འཕྲད་ཡོང་གི་འདུག་ཨ་ནི་དེ་ནས་རྒྱུ་མཚན་ག་རེ་ཤོག་ལབ་དུས་ཁོའི་སྔོན་འགོག་ནུས་པ་དེ་ཉུང་བ་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ཕལ་ཆེ་བ་ལོ་ཡར་སླེབས་ཡོང་དུས་ཙམ་པ་ན་ཚ་གཞན་དག་འདྲ་མི་འདྲ་མང་པོ་སླེབས་བསྡད་འདུག་བ། དེ་ཚོ་བྱེད་དུས་ཨ་ནི་ཁོ་ག་རེ་ཡིན་ནའི་གྲོངས་འགྲོ་ཡ་དང་ད་ལྟ་བར་དུ་འདུག་བལྟས་པ་ཡིན་ན་ཕལ་ཆེར་བརྒྱ་ཆ་ད་60་70་ཅིག་མི་ལོ་ཆེ་ཡ་65་དེ་འདྲའི་སྒང་ལ་ཡ་གྲོངས་ཡོད་རེད། ཨ་ནི་དེའི་གི་ན་ཚ་དེ་ན་ཡོང་དུས་ཙམ་པ་དང་པོ་དེ་ཁོ་འབུ་སྲིན་དེ་སླེབས་ས་དེ་ད་དབུགས་འགྲོ་སའི་བརྒྱུད་ནས་སླེབས་ཡོང་གི་ཡོད་རེད། ཨ་ནི་མང་ཆེ་ཆེ་ཨ་ནི་དེ་ནས་གློ་བ་ལ་ཡ་འདུག་བྱས་ཨ་ནི་དེ་ནས་གློ་བ་ནས་ཡ་དབུགས་བཏང་ཡ་དང་དེ་ཚོ་ དཀའ་ངལ་འཕྲད། གློ་རྒྱབ་པའི་དཀའ་ངལ་འཕྲད། ཁོ་ཆགས་སྟངས་དེ་ཆམ་ཚིག་ནམ་རྒྱུན་ཆམ་པ་བཟོ་འདྲ་བྱས། འདི་ལས་སྡུག་པ་བྱས་ཨ་ནི་ད་ནིའུ་མོ་ནི་ཡ་ལབ་ཀྱི་རེད་བ། ད་རེད་རེད། ནིའུ་མོ་ནི་ཡ་ལབ་དུས་ད་གློ་ཚད་ལབ་ཀྱི་རེད་བ། གློ་ཚད་ཆགས་ཡོང་གི་འདུག་ད་དེ་ད་གློ་ཚད་ལབ་དུས་ནམ་རྒྱུན་ཡིན་ན་ཕལ་ཆེ་བ་གློ་ཚད་དེ་ད་ནི་བེག་ཊི་རི་ཡ་གིས་ཆགས་ཀྱི་ཡོད་རེད་ད། བེག་ཊི་རི་ཡ་འདྲ་མི་འདྲ་ཅིག་གིས་ནིའུ་མོ་ནི་ཡ་བཟོ་གི་འདུག་བ། ད་ལྟ་དེ་བྷའི་རལ་ནིའུ་མོ་ནི་ཡ་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་བྷའི་རལ་ནིའུ་མོ་ནི་ཡ་ཆགས་དུས་ཨ་ནི་དེ་དབུགས་བཏང་ཡ་དཀའ་ངལ་འཕྲད། དབུགས་བཏང་ཡ་དཀའ་ངལ་འཕྲད་དུས་ཨ་ནི་ད་དེ་གི་ཨ་ནི་འདས་གྲོངས་ཆགས་ཡ་དེ་ཨ་ནི་དེ་ནས་ད་གཟུགས་པོ་ཆ་ཚང་འདུག་སེ་བྱས་སིས་ཊམ་ཆ་ཚང་མ་ལས་ཀ་མ་བྱས་བྱས་ཨ་ནི་འདུག་སེ་ཆགས་འགྲོ་གི་འདུག་བ། ད་དེ་གི་ད་ཨོག་སི་ཇན་སྤྲད་ཡ་གཅིག་རེད། ཨ་ནི་ད་ག་ནང་བཞིན་པའི་ད་དེ་ད་སུ་པོར་ཊིབ་ཁེར་ལབ་ཀྱི་རེད་བ། ད་ནད་པ་དེ་ལ་མཐུན་འགྱུར་སྦྱར་ཡ་གི་སྨན་བཅོས་དེ་ཡོད་རེད་ད། འདི་མ་གཏོགས་ཁིའོར་ཡོད་རེད་པས་ལབ་ན་ད་ལྟ་ཡོད་མ་རེད། སྔོན་འགོག་ཝེག་སིན་ད་ལྟ་བཟོས་ཐུབ་ཡོད་རེད་པས་ལབ་ན་བཟོས་ཐུབ་ཡོད་མ་རེད། ད་ལྟ་ང་ཚོས་ལག་པ་བཀྲུ་ཡ་དེ་ལག་པ་བཀྲུ་ཡ་དེ་ལ་ཁག་བདུན་བྱས་ར། དང་པོ་ལག་པ་བཀྲུ་དུས་ཙམ་པ་དང་པོ་ག་འདྲས་བཀྲུ་དགོས་རེད་ལབ་ན་ལག་པ་སྦ་གདན་བྱས་ར། ཡི་ཙི་ཕུར་ར། ཡི་ཙི་ཕུར་འདུག་སེ་བཀྲུས་ན། དེ་ནས་རྒྱབ་དེ་འདུག་སེ་བཀྲུས་ན་ར། དེའི་ཤུལ་ལ་འདི་བྱས་ར། སྦ་གདན་དེ་འདུག་སེ་བྱས་འདི་ཚིགས་རྩ་དེ་ཚོ་ཡོད་ར། ཚིགས་རྩ་འདི་འདུག་སེ་འདུག་སེ་བཀྲུས། འདུག་སེ་འདུག་སེ་བྱས་ཚིགས་རྩ་བཀྲུས་ན་ར། དེའི་ཤུལ་མཛུབ་གུ་དཀྱིལ་བྱས་ར། དཀྱིལ་དེ་འདུག་སེ་དེ་ཚོ་པ་ར་དེ་ཚོ་ཡོད་ར། པ་ར་དེ་ཚོ་འདུག་སེ་ཕུར་ན། དེའི་ཤུལ་མཐེ་བོ་ཡོད་ར། མཐེ་བོ་དེ་འདུག་སེ་ཡག་པོ་བྱས་ནས་འདུག་སེ་བྱས། འདི་འདུག་སེ་བྱས། བཀྲུས་ན་དེ་ནས་མཛུབ་མོ་དེ་དེ་བྱས་ར། དེ་ཕར་འདུག་སེ་བྱས་མཛུབ་མོ་དེ་ཚོ་བཀྲུས། ཨ་ནི་དེ་ནས་ལ་སྟེ་དེ་ཡོད་ར། ཚིགས་རྩ་དེ་ཚིགས་རྩ་དེ་ཚོ་འདུག་སེ་ཕར་ཡག་པོ་ཅིག་བཀྲུས་ན་ར། ཨ་ནི་དེ་ནས་ཁ་རས་བཀབ་ཡ་བྱས་ར། ཁ་རས་བཀབ་ཡ་དེ་ལ་དེ་ཡོད་ར། བྱུང་ན་ང་ཚོ་གི་N95་དེ་བཀབ་བྱས། མ་བྱུང་ན་ང་ཚོ་ཁ་རས་དེ་འདྲས་རག་གི་འདུག་དེ་འདྲས་བཀབ་ར། འདི་ལས་ལྷག་མ་བྱུང་ན་ཨ་ནི་རས་ཀྱི་ག་ཅི་དེ་སང་རས་བྱས་ནས་བཀབ་ཡ་ཡོད་ར། རས་ཚེམ་འདི་བྱས་ནས་བཀབ། ཁ་རས་བཀབ་དུས་འདུག་སེ་བྱས་འདུག་སེ་བཀབ་ན་ར། འདུག་སེ་བྱས་འདི་རྩེ་འདི་འདུག་སེ་བྱས། འདི་ཡོད་ར། སྣ་ཁུག་འདི་མར་འདུག་སེ་མནན་ན་ར། ཨ་ནི་དེ་ཁ་རས་ཕུད་དུས་ཙམ་པ་ལ་ཡང་ཨེ་འདྲས་མེད་པ་བྱས་འདུག་སེ་ཁ་རས་ད་ག་རང་ནས་འདུག་སེ་ཕུད་འདུག་སེ་ཕར་བཞག་ཁ་རས་ཡང་ཕར་ཚུར་འགྲོ་དུས་གཞན་པ་བརྗེ་པོ་རྒྱབ། འཛམ་གླིང་འདི་མགོ་སྒུར། མི་རབས་འདི་འདར་འདར། འདོད་ཡོན་གྱི་གནས་དང་དམ་པའི་གྱི་འཇིག་རྟེན་འདི་ནས་ཡིད་ཚེ་ལ་འཇིགས་སྐྲག་སླེབས་སོང་། ཨ་ནི་མ་གཞི་ང་ཚོ་ནང་ལ་འཛུལ་ནས་ག་རེ་བྱས་ནས་བསྡད་ཀྱི་ཡོད་རེད། ད་ནད་ཡམས་འདི་རྡ་རམ་ས་ལ་སླེབས་ཚར་བ་རེད། བོད་པ་གཅིག་འདས་གྲོངས་ཕྱིན་ཚར་བ་རེད། ནད་ཡམས་འདི་ལ་ཡང་སྨན་བཅོས་ཡོད་མ་རེད། འཛམ་གླིང་ཁྱོན་ཡོངས་ཀྱི་ཚན་རིག་པ་དྲག་ཤོས། སྨན་པ་དྲག་ཤོས་ཀྱིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡོད་རེད་དེ། ད་ལྟ་བར་དུ་སྨན་བཅོས་གཅིག་བྱུང་ཡོད་མ་རེད། འདི་མ་སོང་ཙང་ད་ནད་ཡམས་འདི་མཚམས་ཆད་ཡ་ལ་ཡ་རེ་བ་ཆེ་ཤོས་གཅིག་ག་རེ་ཡོད་ཟེར་ན། ནད་ཡམས་འདི་གི་རྒྱུན་བཅད་ཡ་དེ་རེད། ནད་ཡམས་འདི་གཅིག་གིས་གཅིག་ལ་འགོས། གཅིག་ལས་གཅིག་ལ་འགོས། གཅིག་གིས་གཅིག་ལ་འགོས་བྱེད་ཀྱི་ཡོད་རེད། གལ་སྲིད་ང་ཚོ་ཕྱི་ལ་མ་འགྲོ་བ་བྱས་བྱས་ནང་ལ་བསྡད་ཡོད་ན་ནད་ཡམས་འདི་གི་རྒྱུན་བཅད་ཐུབ་པའི་གི་རེ་བ་ཡོད་རེད། ནང་ལ་བསྡད་པ་ཡིན་པ་ཡིན་ནའི་ད་དུང་ང་ཚོ་གཅིག་གིས་གཅིག་ལ་ཡ་ཉེ་པོ་མེད་པ་བར་ཐག་བཅད་བྱས་བསྡད་ཡོད་ན། རྒྱང་རིང་པོ་བྱས་བྱས་བསྡད་ཡོད་ན་ད་དུང་གཅིག་གིས་གཅིག་ལ་ཡ་མ་འགོས་ཀྱི་རེ་བ་ཡོད་རེད། དེ་མ་སོང་ཙང་ང་ཚོ་ཚང་མས་ཐུགས་སྣང་དང་དམ་ཟབ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་བོད་པ་གཅིག་གི་སྲོག་ཕྱིན་པ་ཡིན་ནའི་ཞེ་པོ་ཅིག་ཕངས་པོ་རེད། ཀོ་རོ་ན་ནད་ཡམས་ནས་རང་སྐྱོབ་གཞན་སྐྱོབ།